ཨ་ནི་ཁྱེད་རང་གིས་ཧང་སང་གི་ཨ་ནི་སུམ་ཁྱབ་བསྒྲགས་ཡག་པོ་བྱས་སོང་། འཚེ་བ་ཞི་སྲུང་གི་ནང་བཞིན་ཨ་ནི་དཔེ་ཕན་ཐོགས་ཀྱི་འདུག་ཐུགས་རྗེ་ཆེ་གནང་ཞེས་ངས་བི་ཌིའོ་བཏང་འོ་ལོ། གོ་གོ། ཨོ་མཐོང་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དང་པོ་འདི་ལ་འདི་ལ་འོ་དྲན་སོང་ར། ཨ་ནི་ངེད་ཀྱིས་ད་བརྙན་ཐུང་གཟིགས་ཕྱིར་ར་སྙིང་རྗེ་ད། ཀོ་མེན་ནང་ད་མི་མང་པོ་ཅིག་གིས་སྙིང་རྗེ་ཡག་པོ་བྲིས་ཤག་ར། ཨ་ནི་ད་འདི་ར་སྔོན་མ་སྡུག་ཅག་བྲིས་མཁན་དེ་ཚོ་ཁ་ཤས་སླེབས་ཀྱི་འདུག་ར། ཡིན་ནའི་ད་སྙིང་རྗེ་མི་མང་པོ་ཅིག་ད་བསམ་བློ་བཏང་ད་དཔེ་འགྱུར་བ་ཕྱིན་ཤག་ར། ཡག་པོ་རེད། ད་འདི་དངོས་གནས་ཁོ་ར་ཡག་ཕྱོགས་ཕྱོགས་ལ་བསྒྱུར་ན་ཡག་པོ་རེད་ར། ཨ་ནི་ད་འདི་ལ་ཡང་ད། དངོས་གནས་ཁོ་ར་ད་ངེད་ཀྱི་མི་གཅིག་མྱངས་སྡོད་དུས་ང་རང་གི་རོགས་པ་ད། ང་རང་གི་ད་ཡོད་ན་མེད་ན་ད་པི་ལེཊ་ཕོམ་དེ་བེད་སྤྱོད་བྱེད་རོགས། ངེད་ཀྱི་པི་ལེཊ་ཕོམ་བེད་སྤྱོད་བྱེད་བྱས་ཨ་ནི་རོགས་པ་སློང་དུས་རོགས་པ་རག་རོགས། ཨ་ནི་སེམས་པ་དངོས་གནས་ཁོ་ར་དཔེ་དགའ་གི་འདུག་ད། སེམས་པ་དཔེ་དགའ་གི་འདུག་ཨ་ནི་ད་ད་རིང་གི་བརྙན་ཐུང་དེ་ག་རེ་ཡིན་ལབ་ན། ད་རིང་གི་བརྙན་ཐུང་དེ་ག་རེ་ཡིན་ལབ་ན་ད་འདི་ཡིན་རོགས། ད་ལྟ་ད་ང་ལ་འབྲེལ་བ་གནང་མཁན་ཨ་ཅག་ཡོད། ག་རེ་ཟ། ཨ་ཅག་ཚེ་རིང་ལགས་རོགས། ཨ་ཅག་ཚེ་རིང་ལགས་ཀྱིས་འདི་ག་རེ་ཟ། ངེད་ཀྱི་སི་ཀེ་ནར་འདུག་ཅིག་སློང་ཤག་རོགས་ད་ལྟ། ཨ་ནི་སི་ཀེ་ནར་སློང་ཤག་ཨ་ནི་ཁ་ཐུག་ངེད་ཀྱིས་ད་ང་ལ་ད་ལྟ་བར་དུ་སྒོར་མོ་ཐོབ་ཀྱི་བྱོས་རོགས། འོ་དེ་ངས་ཨ་ཅག་མོ་རང་ལ་བཏང་ཡ་བྱེད་རོགས། ཨ་ནི་དང་པོ་དེ་འདི་ལ་འོ་རེད། ཚང་མ་ལ་དངོས་གནས་ཁོ་ར་སྙིང་ཐག་པ་ནས་ཐུགས་རྗེ་ཆེ་རོགས། ཞལ་འདེབས་གནང་གི་འདུག་རོགས། ཨ་ནི་མུ་མཐུད་གནང་རོགས་བྱེད། ཨ་ནི་གལ་སྲིད་ཁྱོད་རང་ཚོ་ལ་དོགས་པ་ཡོད། ཨ་ནི་བུ་ཡ་རབས་ཀྱིས་རྫུན་མ་བཤད་ཀྱི་འདུག་ཨ་ནི་ཕ་ཆོས་འདི་ལ། ད་ག་ཅིག་ཆོ་མེད་རྒྱུ་ཁར་རྫུན་མ་བཤད་ནས་བྱེད་ཀྱི་འདུག་དྲན་ན་ར་སྐུ་མཁྱེན་ཡ། སྒོར་མོ་གཅིག་བཏང་དགོས་ཡ་ཁྱབ་ཀྱི་མ་རེད་ར། ད་ང་དེ་ཨ་ཅག་མོ་རང་གི་སི་ཀེ་ནར་འབྱོར་སོང་ར། ཨ་ཅག་གི་སི་ཀེ་ནར་འབྱོར་སོང་། ཨ་ནི་ངེད་ཀྱིས་ཕར་བཏང་ཡ་བྱེད་ར། དེ་དང་པོ་ཉིད་ལ་ད་མ་བཏང་བ་ལ་ངེད་ཀྱིས་རྩིས་ཤག་དེ་ལོག་ཡ་ཡིན། ཨ་ནི་ཚང་མ་ལ་ཡག་པོ་ཅིག་གསན་རོགས་བྱེད། ཨ་ནི་ད་ལྟ་བར་དུ་དངོས་གནས་ཁོ་ར་ཚང་མས་ཧུར་ཐག་པར་ཐག་ཡག་པོ་གནང་སོང་ར། ཨ་ནི་ཡ་ད་དུས་ཚོད་མ་འགོར་གོ་ལོག་ཡ་ཡིན་ད་རྩིས། དང་པོ་དེ་ག་རེ་ཟ། བསོད་ནམས་ཆོས་འཕེལ་ལགས་ཀྱིས་གནང་སོང་སྒོར་300། ཝུའུ། གཉིས་པ་དེ་བསྟན་འཛིན་རྡོ་རྗེ་ལགས་ཀྱིས་སྒོར་2000 ཐམ་པ་རོ། དེ་ནས་བློ་བཟང་དབང་འདུས་ལགས་ཀྱིས་སྒོར་500 ཐམ་པ། བློ་བཟང་དབང་འདུས་རོ་ན་ཁོ་རང་སྔོན་མ་ད་ཐེངས་མ་གཉིས་པ་རེད་ཤག་ཉིན་ངེད་ཀྱི་ད་ག་རེ་ཟ་མི་ལ་རོགས་རམ་བྱེད་དགོས་བརྙན་ཐུང་བཟོས་བྱས་ད་ཌོ་ནེ་ཤན་གནང་གི་ཐེངས་མ་གཉིས་པ་རེད་ཤག་ཁོ་རང་གིས་རོ། ཨ་ནི་ད་ལྟ་སྒོར་མོ་500 བྱས་རོ། ཨ་ནི་འདི་ག་རེ་ཟ། ཨ་ནི་འདིའི་རྗེས་ལ་ནམ་བར་བཞི་པ་འདི་ལ་བྱམས་པ་དབང་མོ་གིས་སྒོར་500 ཐམ་པ། ཨ་ནི་འདིའི་རྗེས་ལ་ཆུང་ངུ་ནོར་བུ་གིས་སྒོར་500 ཐམ་པ། ཆུང་ངུ་ནོར་བུ་ཁོ་རང་འགྲོ་ཡིན་ན་ཐེངས་མ་གསུམ་པ་རེད་ད་ཌོ་ནེ་ཤན་རོ། ངེད་ཀྱིས་འདི་ནས་ཧ་གོ་འདུག་གུ་གལ་པེ་ནས་ཧ་གོ་འདུག་བསྟན་འཛིན་བྱམས་ཆེན་ལགས་ཀྱིས་སྒོར་100 ཐམ་པ། རིན་ཆེན་དོན་གྲུབ་ལགས་ཀྱིས་སྒོར་3000 ཐམ་པ། རིན་ཆེན་དོན་གྲུབ་ཀྱིས་སྒོར་3000 ན་ང་ལ་འདུག་ཅིག་ད་སྙིང་རྗེ་གནང་དུས་རོ། ཨ་ནི་ཁོ་རང་གི་སྙིང་རྗེ་ད་ཞེ་དྲག་བྱུང་མ་སོང་འགྲོ་ལེ། སྒོར་མོ་3000 ལ་ནི་ཡོད་མང་པོ་རེད་ལས་སྙིང་རྗེ་རོ། ཨ་ནི་མོ་རང་འགྲོ་ཡིན་ན་ད་ལྟ་དཀའ་ངལ་འཕྲད་བསྡད་དུས་རོ། ཨ་ནི་པེ་ཤ་དེ་དངོས་གནས་ཁོ་ར་རོ་ད། སྒོར་མོ་3000 ལ་ན་རོ་སྒོར་མོ་གཅིག་ཡིན་ན་མང་པོ་རོ། ངས་ལབ་ཀྱི་འདུག་སོ་སོ་གི་དཔག་ཚོད་ད་སོ་སོ་བྱང་ཆུབ་སེམས་དཔའ་སྒོམ་བྱེད་རོ། རོགས་པ་དངོས་གནས་གནང་གི་ཡོད་དྲན་བྱས་ཁྱོད་རང་ཚོ། སྒོར་མོ་གཅིག་གཅིག་བཏང་ན་དཔེ་མང་པོ་རེད་བ། ཨ་ནི་ཡ་རིན་ཆེན་དོན་གྲུབ་ལགས་ཁྱོད་རང་སྒོར་མོ་3000 དེ་ཡོད་མང་པོ་རེད་ད། ཨ་ནི་ཐུགས་རྗེ་གནང་ལབ་རེད་བ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡོད་ད། ཡང་སྙིང་རྗེ་ཡ་རིན་ཆེན་དོན་གྲུབ་ལགས་ག་ཅི་ལབ་ཡོད་ན་ཁོ་རང་གིས་བཏང་ཞིང་ང་ལ་དེ་ཊེག་སི་སླེབས་ཤག་ར་གུ་གལ་པེ་ནང་ལ་ར། ཨ་ནི་ཉུང་དེ་ལག་པ་སྟོང་པ་སྟོང་མིན་ཙམ་འདུག་ཨེ་འདྲ་འདུག་བྲིས་ཤག་སྙིང་རྗེ་སྟོང་མིན་མ་རེད་བ་ཡ། 3000 ལབ་ན་བིག་ཌིལ་ཡ། ཨ་ནི་འཇམ་དཔལ་ལྷུན་གྲུབ་ལགས་ཀྱིས་སྒོར་1000 ཐམ་པ། ཝའོ་ལགས་སོ། ཐུབ་བསྟན་མཁྱེན་རབ་ཀྱིས་སྒོར་1000། ཝའོ། ཤེས་རབ་སྒྲོལ་དཀར་གྱིས་སྒོར་501། ཝའོ། ཨ་ནི་དངོས་གྲུབ་སིདྡྷི་གིས་སྒོར་100 ཐམ་པ། ཨ་ནི་ཁྱོན་བསྡོམས་ག་ཚོད་ཆགས་འདུག་ན་སྒོར་9501 ཆགས་འདུག་ར། ཨ་ནི་ཚང་མ་ཞལ་འདེབས་གནང་མཁན་ཆ་ཚང་ལ་ད། ཨ་ནི་འདི་ག་རེ་ཟ་བཀའ་དྲིན་ཆེ་ཐུགས་རྗེ་གནང་ལབ་ར། ཨ་ནི་ད་དུང་ཡ་ཁྱོད་རང་ཚོ་མུ་མཐུད་ནས་འདི་ག་རེ་ཟ། འདི་ཁ་ལེགས་རེད། ཞལ་འདེབས་ཡོད་ན་གནང་རོགས་བྱེད་རོགས། སྙིང་རྗེ་མོ་རང་འདུག་སེ་དཀའ་ལས་འཕྲད་དུས་རོགས། མོ་རང་དཀའ་ལས་དེ་མོ་རང་གིས་འགྲེལ་བཤད་རྒྱག་རོགས། ཁྱོད་རང་ཚོ་ངའི་བརྙན་ཐུང་གཟིགས་ཅིག་ཧ་གོ་ཡོད་ཀྱི་རེད། བརྙན་ཐུང་གཟིགས་མེད་ན་གོང་གི་བརྙན་ཐུང་ཞིག་ཡོད་རེད་ངེད་ཀྱི་ཡ། འོན་ཏེ་ཁྱོད་རང་ཚོ་ངེས་པར་དུ་གཟིགས་རོགས་བྱེད། ཨ་ནི་ཁྱོད་རང་ཚོ་དངོས་གནས་ཁོ་རང་མི་དཀའ་ངལ་འཕྲད་བསྡད་ཁུལ་ཅིག་ལ་ཕན་ཐོགས་ཐུབ་ན། ད་འདི་ལས་ལྷག་ག་རེ་ཡོད། དགེ་བ་ག་རེ་ཡོད་རོགས། དེ་མིན་ཡང་བསམ་བློ་གཞན་པ་ཡོད་ན་ཡང་ཨ་ནི་ཁ་མ་བྱེད་ན་འགྲིག་རེད། མཆན་སྡུག་ག་སྐྱོན་ན་མཆན་ཡང་སྡུག་ག་མང་པོ་སྐྱོན་ན་ཡང་ཁེ་བཟང་ག་རེ་ཡོད་ལབ་ན་བི་ཌིའོ་འདི་ག་རེ་ཟ་ག་ཚོད་མང་ང་ཁྱབ་སྤེལ་གྱི་གཅིག་ཡོད་རོགས། འོ་འདི་ལ་ཕན་ཐོགས་ཀྱི་རེད་ད། འོ་འདི་ཚང་མ་ད་གང་ལྟར་མ་ལྟར་ཚང་མ་གིས་ད་ལས་ཀ་ཡག་ག་བྱེད་དགོས་རེད་ད། འོ་འདི་ཞུ་འདོད་བྱུང་སོང་། ད་དུས་ཚོད་མང་པོ་མ་བཀག་གོང་ལ་ཨ་ཅག་ལ་ཁ་ཐུག་ཕོན་བཏང་རོགས། ཨ་ནི་གུ་གལ་པེ་ནས་ཕར་ཨ་ཅག་ལ་སྒོར་མོ་དེ་བཏང་ཡ་བྱེད་རོགས། འདི་ཨ་ཅག་ཚེ་རིང་ལགས་རེད་ད། ཧ་ལོ། ཨོ་ཨ་ཅག་བཀྲ་ཤིས་བདེ་ལེགས། བུ་ཡ་རབས་ཡིན། ཨོ། དེ་ནས་ཨོ་ཨ་ཅག་ད་ང་ལ་དེ་ཁ་སང་ངེད་ཀྱི་བརྙན་ཐུང་བཟོས་བྱས་རོགས། སྒོར་9501 འབྱོར་སོང་རོགས་ཁྱོན་བསྡོམས། ལགས་སོ་ལགས་སོ་ན། ཨོ་ཨ་ནི་ད་འདི་ངས་ཁ་ཐུག་ཨ་ཅག་ཁྱོད་རང་ད་ལྟ་གུ་གལ་པེ་བཏང་འདུག་ཨ། ང་ལ་སི་ཀེ་ནར་འདི་ན་བཏང་བཞག་ཡོད་ལ། ལགས་འོང་ལགས་འོང་ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། ད་ངེད་ཀྱིས་ཨེ་འདྲ་བྱེད་དགོས་ར། འདི་མོ་རང་ལ་པེ་ཤག་འདི་སྤྲད་བྱས་ར། ཨ་ནི་མོ་བི་ཌིའོ་ཅིག་བཟོས་ཨེ་བཏང་བཞག་ཁྱེད་རང་ལ་ར། རེད་རེད་རེད། ཡང་ཕར་ཚུར་རོགས་རམ་བྱེད་མཁན་འདི་ཚོ་ལ་ཡིད་ཆེས་དགོས་ར། མི་ལས་དེ་ག་རེ་ཡིན་ན་སྙིང་རྗེ། རེད་ཨ་ཅེ། ཁོང་ཚོ་དཀའ་ལས་ཅིག་བརྒྱབ་ནས་ཨ་ནི་དངོས་ཡོད་གནས་ཚུལ་ཡིན་བསམ་ནས་དེ་ཚོ་རོགས་པ་བྱེད་དགོས་རེད་སྙིང་རྗེ་ར་ཡ། རེད་ཨ་ཅེ། དེང་སང་རྫུན་མ་བཤད་མཁན་མང་པོ་ཡོད་རེད་བ། ཨ་ནི་འདི་གི་ཁོང་ཚོ་རོགས་པ་བྱེད་དགོས་བསམ་ན་ཡང་རོགས་པ་བྱེད་མཁན་འདི་ཞིག་ཡོད་ད་སྙིང་རྗེ། རེད་རེད་རེད། ད་ག་རང་། ཁོང་ཚོ་དཀའ་ལས་བརྒྱབ་བསྡད་ཡོད་ར་ཡ། རེད་ཨ་ཅེ། ཨ་ནི་ཡ་ཡ་ཨ་ནི་ཁྱེད་རང་གི་ཧང་སང་གི་ཨ་ནི་སུམ་ཁྱབ་བསྒྲགས་ཡག་པོ་བྱས་སོང་། བྱས་པ་གཞི་བཟུང་གི་ནང་བཞིན་ཨ་ནི་དཔེ་ཕན་ཐོགས་ཀྱི་འདུག་ཐུགས་རྗེ་ཆེ་གནང་ཞུ། ངས་བི་ཌིའོ་བཏང་འོ་ལོ། གོ་གོ་ཨ་ཅག་ཨ་ནི་ཨ་ཅག་ཨོ་ཡིན་པ་རོ། ཨ་ཅག་ད་ངས་ད་ལྟ་9500ཁ་ཐུག་བཏང་ཡ་རོ། ཨོ་ཀེ། སྒོར་མོ་2000ང་དུ་བཏང་ཡ་ཏིས་ཏེ། ཨ་ཅག་ཁྱོད་རང་མིང་ཚེ་རིང་སྒྲོལ་མ་སྟོན་གྱི་འདུག་རོ། ད་ག་རང་རོ། ལགས་འོང་། རེད་རེད་རེད། ད་ག་རང་རེད། སྒོར་མོ་2000་2000ཆེ་ཆེ་ཐེངས་མ་བཞི་བྱེད་རོ། ཨ་ནི་འདི་བྱས་བྱས་ཁར་ས། ཨ་ནི་1500གཅིག་རོ། ལགས་འོང་། ལ་ཀི་ནམ་བར་རེད་ད་གཅིག་དེ། རེད་ལགས་སོ་ལགས་སོ། ཡ་ཡ། ཡ་ཨ་ཅག་འབྱོར་ས། སྒོར་མོ། ལགས་འོང་། ད་ད་ལྟ་ངས་ལྟ་བར་ངས་འབྱོར་གྱི་ལ་ཁྱེད་རང་འབྱོར་སོང་ན་ལགས་འོང་། མ་རེད་མ་རེད། ཨ་ཅག་ཁྱོད་ད་ཐུང་མེད། ཁ་པར་ནས་ད་ལྟ་ཁ་ཐུག་ཨ་ལས་སྐད་ཆ་བཤད་ཀྱི་བཤད་ཀྱི་ལ་ཨེ། ཨོ་སྐད་ཆ་བཤད་ཀྱི་བཤད་གུ་གལ་པེ་ནང་འགྲོ་ད་རོ། སྐད་ཆ་བཤད་ཀྱི་བཤད་ཀྱི་དེ་ངས་ལྟ་ཤེས་མ་ད་ཡང་ཨ་ཅག་ཡིད་ཁེ་བ་ར། ཨོ། ད་ཁྱོད་ཕོན་མ་མ་བཞག་ཨ། ཨོ་ཕོན་བཞག་མེད། ཨ་ཅག་ཁྱོད་ར་ལྟ་ད་ངས་སྒོར་མོ་2000ཅིག་ལྟ་ཡ་ད་ལྟ། ད་ངས་ལྟ་གོ་ཨ། ལགས་སེ། ཨ་འདུག་སེ་ར། འདུག་སེ་འདུག་སེ། ཞུ་བ། ལགས་འོང་ལགས་འོང་། འབྱོར་ཤག་ཡ་ད་ངེད་ཀྱི་སྒོར་མོ་2000མགོ་ནས་ཅིག་བཏང་རོགས། ཨ་ཏན་ཏན་བསོད་ནམས་ལ་ནི་འདུག་རེད། འབྱོར་ཤག་ཨོ་ལགས་འོང་ཨ་ཅེ་ད་ག་རང་རེད། ལགས་སོ་ལགས་སོ། ཏིས་ཏེ་ད་སྒོར་མོ་4000བྱས། 2000མགོ་ནས་4000བྱས། ཡ་བྱས་ནི། 4000ནས་ཡ་6000བྱས། 6000བྱས་ཨ་ནི་ཡ། ཡ། ཁོ་གི་2000་2000་2000ཨེ་འདྲ་ཞིག་བཏང་དགོས་རེད་ཟེར་ར། དེབ་ལ་བཏང་ཡོད་མ་སོང་། འདི་ང་ལ་ཡང་མི་གཞན་པ་གི་ཁ་པར་དགོས་རེད་ཡ། ཨ་ཅེ་ཁྱོད་སི་ཀེ་ནར་འདི་ནས་ཨ་ནི་ཁ་ཐུག་བཏང་ཡོད་རེད་ར། དེ་མིན་ངེད་ཀྱི་ཁ་པར་ནས་ཁ་ཐུག་འདི་སི་ཀེན་བྱེད་དུས་བཏང་ཡོད་མ་རེད། ད་སྒོར་མོ་8000ཆགས་སོང་ཨ། 2000 2000 2000 སྒོར་མོ་8000། ཡ་ཡ། ད་ག་ཚོད་རེད། 1501ར། 1501ལབ་ན་9501ཏག་ཏག་ཆགས་ཀྱི་ར། ད་ཨ་ཅག་ཚང་མ་འབྱོར་སོང་ཨ། ལ། དེ་ངེད་ཀྱིས་སྒོར་མོ་2000་2000ལན་མ་བཞི་བཏང་ཡོད་རོ། ཨ་ནི་མཐའ་མ་དེ་ལ་1501བཏང་ཡོད་ལོ་ཨ་ཅག་ལགས་སོ་ལགས་སོ། ཡ་ཡ། འོ། ལགས་སེ། དེ་ནས་ཨ་ཅག་ཁྱེད་རང་ད་དེ་སྙིང་རྗེ་ཨ་ཅག་འདི་འགྲམ་ལ་འགྲོ་བྱེད་རོ། ཨ་ནི་བརྙན་ཐུང་ཅིག་ཡག་པོ་ཅིག་ལེན་རོགས་བྱེད་ལོ། ག་ཅིག་ལབ་ན་ཨ་ནི་ལགས་སོ་ལགས་སོ། ང་ཚོ་མི་ལ་རྩིས་སྤྲད་དགོས་ར་ཡང་རོ། སྙིང་རྗེ་ཞལ་འདེབས་གནང་མཁན་དེ་ཚོ་རོ། ཨ་ནི་ཨ་ཅག་ཁྱོད་རང་ལ་ཧོ་ཧོ་གསུངས་ད། ངས་འདི་ཁྱེད་རང་འདི་ཞུ་ཡ་ཡིན་ར། ད་ལྟ་འདི་ང་རྗེས་ལ་མོ་ལ་ཕར་པེ་ཤ་སྟེར་ག་འགྲོ་ར། ཧོ་ཧོ། ཨ་ནི་ངས་མོ་རང་གི་སི་ཀེ་ནར་དེ་ཁྱོད་ལ་བསྐུར་བཞག་ན་མོ་རང་འདི་ག་བཏང་བཞག་ན་ང་ཡང་ཁ་ཅིག་ལབ་ན་ངའི་ཁ་ཅིག་དེ་ཟ་ཁང་དང་ཀེ་ཧྥེ་ཁ་ཅིག་པེ་ཤ་འདི་ནང་འགྲོ་བསྡད་ཡོད་ར། ཧོ་ཧོ་ཧོ། ཡང་ང་ལ་རྙོག་དྲ་ལངས་ཀྱི་རེད་ཡ། རྙོག་དྲ་འགྲོ་ཡོད། འགྲིག་གོ་རེད་འགྲིག་གོ་རེད། ག་འདྲ་བྱེད་ན་ཡོད་ར། ཡིན་ནའི་ཨ་ཅག་ཁྱོད་རང་ངས་མོ་ཁ་ཅིག་སི་ཀེ་ནར་དེ་བཏང་གོ། མ་རེད་རེད། ཡིན་ནའི་ཨ་ཅག་ཁྱོད་རང་ཡང་ང་ལ་འདི་དགོས་ར། ང་མོ་མཉམ་དུ་འདི་ག་རེ་ཟ་ཁ་ཐུག་འདི་མེད་དུས་ར། འབྲེལ་བ་མེད་དུས་ར། ང་ལ་ཅིག་མོ་གི་ད་མོ་མཉམ་དུ་ད་ང་ལ་འབྲེལ་བ་བྱེད་མཁན་ཨ་ཅག་ཁྱོད་རང་ར། ཨ་ཅག་ཁྱོད་རང་གིས་ང་ལ་ལོ་འོང་དེ་ཨ་ཅག་ཁྱོད་རང་གལ་ཆེན་པོ་ཆགས་ཀྱི་རེད་ད་ད་ལྟ་ལོ། ལགས་སོ་ལགས་སོ་ལགས་སོ། སྣང་དག་མེད་འོང་། ལོ་ཨ་ཅག་སྐུ་མཁྱེན་འོང་དེ་ཞིག་ཁྱེད་རང་གིས་ཡར་མར་སྐད་ཆ་བཤད་ད་པེ་ཤ་དེ་འབྱོར་ན་འབྱོར་སོང་ལབ་ནས་བི་ཌིའོ་བཟོས་ད་བཏང་ཡ་ད་པུ་ར་ངེད་ཀྱིས་ད་ཀམ་པི་ལིཊ་ང་རང་གིས་འདི་ཕྱིན་བཞག་གོ་ར། རོགས་པ་བྱེད་དགོས་ར། ཨ་ནི་ཡིན་ན་པེ་ཤ་བཏང་ཡ་དེ་མོ་རང་གིས་སི་ཀེན་སྒང་ལ་བཏང་བཞག་ན་ངེད་ཀྱིས་མོ་སི་ཀེན་དེ་ངས་ལེན་བཞག་གོ་མོ་རྩ་ནས་ར། ཨ་ནི་མོ་གིས་ཁ་པར་ཨང་གྲངས་ལེན་ནས་ཁྱེད་རང་ལ་སྟེར་གོ། ལགས་སོ་ལགས་སོ། འོང་དེ་འགྲིག་གོ་རེད། ག་འདྲ་བྱས་ན་འགྲིག་གི་རེད་ཨ་ཅག་ད་དེ་མོ་གི་དཀའ་ངལ་ད་དེ་ག་རེ་ཟ་ཨ་ཅག་ཁྱེད་རང་གིས་དངོས་གནས་རོ། མགོ་ཚོས་གོ་རོ། དངོས་གནས་ཡིན་པ་ཅིག་རོ། ཡིན་ད་ཡིན། འོ་འདི་གི་ཨ་ནི་འདི་སི་ཀེ་ནར་ད། རོགས་རམ་བྱེད་མཁན་རང་ན་ད་ང་རང་ད་རོགས་པ་ལོས་བྱེད་སྙིང་རྗེ། རེད། ཡང་ང་གི་རེ་ཆོག་རེད། ཨ་ཅག་ཁྱོད་རང་ཡང་དཔེ་ཡག་པོ་རེད། ད་དངོས་གནས་འདི་འདྲའི་རོགས་པ་བྱེད། ཨ་ནི་ཨ་ཅག་ཁྱོད་རང་གི་ཀོ་བིད་ལ་མི་མང་པོ་ལ་རོགས་པ་བྱེད་འདུག་ཨ། ཨོ་འདི་ཚོ་ཡག་པོ་རེད། རོགས་པ་བྱེད་འདི་བོད་པ་བུ་གཅིག་ལ་རོགས་པ་བྱེད་ལོ་ཆུང་བ་བྱེད་ད་ཁོ་རང་ཡ་བྱེད་མ་བྱེད་ངས་ཁྱེད་རང་སྒྲུང་འདི་བཤད་སོང་ཡ། ཨོ་ཧོ་ཧོ། ཨོ་ད་དེ་འདྲས་རེད་སྤུ་གུ་དེ་ད་ད་དམ་པ་གའི་མ་སུ་རི་ལ་ད་ཁོ་གཅིག་ཉན་པ་འགྲོ་བཞིན་འགྲོ་དེ་ཤག་ཨོ་ཧོ་ཧོ་ཧོ། རེད་རེད། ད་སྙིང་རྗེ་ཨ་ཅོ་ཁྱོད་རང་ངོས་ནས། ལས་ན་སྒོར་མོ་100་སྟེར་ད་སྒོར་མོ་100་སྟེར་ད་རང་སློང་གི་འདུག་ར། ད་ང་ནི་སེམས་པ་བཟོད་མི་འདུག་ཡང་ངའི་ཧས་བྷེན་དེ་འདྲས་རེད་སྟེར་བཞག་གི་རེད། ཡང་སྙིང་རྗེ་ཁོ་རང་འདྲས་རེད། རེད་རེད་རེད། ཨ་ནི་འོ་དེ་འགྲོ་བཞིན། ཡ་ཡ་དེ་ནི་ག་ཨ་ཅོ་ངེད་ཀྱིས་འདི་བྱེད་ཀྱི་ཅིག་བྱེད་ར། ཨ་ནི་ཨ་ཅོ་ཁྱོད་རང་ང་ལ་འདི་བརྙན་ཐུང་ཞིག་བཏང་ཤོག་ལོ་རྗེས་ལ་ལོ། ལགས་སོ་ཡིན་ད་ཡིན། ངས་ཁྱེད་རང་ལ་ར་འབོད་སྐུལ་གཅིག་ཞུ་ཡས་ད་ལོ། ད་ང་རང་གི་ཐུ་རོ་ལ་རེད་ད་ར། ཁྱོད་དེ་ཁྱོད་དང་སྐྱེ་དམན་གཉིས་འདི་གཅིག་ཏོ་འདི་ཁ་སང་དེ་ཁྱོད་ཀྱི་སྐྱེ་དམན་ལ་པྲེང་ཟེར་གི་འདུག་ཡ། ཨོ། ཨ་ནི་མཚམས་མཚམས་པྲེང་ཞུ་ན་ཚོགས་ནས་ཞུ་འདུག་ད་ལགས་སོ་ལ། ཨ་ནི་སྙིང་རྗེ་ང་ཚོ་ཨ་པྲེང་མ་ཤ་ལ་ནི་དགའ་གི་འདུག་ད་ཡ། སྙིང་རྗེ་མོ་དཔེ་སེམས་པ་ཕམ་གི་རེད་ད། ཨེ་འདི་མ་ཤི་མ་ཤི་མཚམས་མཚམས་མོ་ནི་རེད་བསམ་ནས་མོ་མཚམས་མཚམས་ངུ་གི་ཡོང་གི་འདུག་ད། སྙིང་རྗེ་ང་རང་སེམས་པ་ནང་ཨེ་འདི་དྲན་གི་འདུག་ལ། ཨ་ནི་པྲེང་མཚམས་མཚམས་ཟེར་ན་མ་ཤི་མུ་མཐུད་ནས་ཨེ་འདི་མ་ཟེར་ལོ། ལགས་སོ། ད་ང་པྲེང་ལག་པ་ཆད་མེད། ཨ་པྲེང་ཤ་ཚ་གི་འདུག་ཁྱོད་སྐྱེ་དམན་གདོང་པ་མཐོང་ན་དཔེ་ཤ་ཚ་གི་འདུག་ཡ་སྙིང་རྗེ། ལགས་སོ་ལགས་སོ། ཨ་ནི་འདི་བྱ་ཡ་རེད་ཤག་སྙིང་རྗེ་ཤ་ཚ་མོ་དཔེ་འདུག་སྐྱེ་དམན་འདི་དཔེ་ཤ་ཚ་མོ་རེད་ཤག་ལགས་སོ་ཨ་ཅག་ཡ་ཡ་ཨོ་བཀའ་དྲིན་ཆེ། ཨ་དེ་ལགས་སོ་ཨ་ཅག་ཡ་ཡ་བཀའ་དྲིན་ཆེ་ལོ། ཨོ་ཡ་ཚེ་རིང་། ལགས་ལགས་བཀའ་དྲིན་ཆེ་ཨོ། ཨོ་ད་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད་ཡ། ད་གི་ངེད་ཀྱི་ད་ང་རང་ག་ཚོད་འབྱོར་བ་དེ་ངེད་ཀྱི་ཕར་བཏང་ཡ་ཕྱིར་བ། ཨ་ནི་དྲང་པོ་ཤོད་སོ་སོ་ལ་ཐོབ་ཀྱི་འགྲོ་ཚོར་བ་སླེབས་འདུག་སྙིང་རྗེ་མི་གཅིག་དཀའ་ངལ་འཕྲད་བསྡད་ཀྱི་ལ་ར། ཨ་ནི་ཁ་ལོར་ད་རོགས་པ་བྱེད་ཐུབ་པའི་ཞུ་ར་དངོས་གནས་ཁོ་ར་དཔེ་པ་ཝར་ཕུལ་ཚོར་བ་སླེབས་འདུག་ད་ཚོར་སྣང་ཞུ་ར་དཔེ་སེམས་པ་སྐྱིད་པོ་ཆགས་ཀྱི་འདུག་ར། ང་རང་འགྲོ་ཡིན་ན་ར། ཨ་ནི་ཁྱེད་རང་ཚོ་ད་ད་འདོད་ཁ་རོགས་པ་བྱེད་མཁན་ཡོད་ན་ར། ཨ་ནི་མུ་མཐུད་ནས་ཡོད། བརྙན་ཐུང་ཞུ་ར་ངས་སྒང་ལ་ཁ་ལོ་ཁ་སང་བརྙན་ཐུང་བཟོས་ཀྱི་དེ་གང་མང་མང་བཀྲམ་རོགས་བྱེད་རོགས། མི་གཅིག་གི་མི་ཚེ་གཅིག་ཡག་པོ་ཅིག་བཟོ་ཐུབ་ན་རོགས་དྲ་མ་རོགས། ཨ་ནི་འདི་ངེད་ཀྱི་འཇོན་རྒྱུ་མ་རེད་ལོ། ཡང་ཁྱེད་རང་ཚོ་མཁྱེན་པ་བྱེད། ང་ལ་སྡིངས་ཆ་ཡོད་རེད་ད། ཨ་ནི་ངའི་ཅིག་སྡིངས་ཆ་དེ་སུ་ཅིག་རེད། ཁྱེད་རང་ཚོ་ཚང་མ་ཅིག་རེད་ད། ངས་མི་སུ་གང་ང་ངོ་ཤེས་ཀྱི་མ་རེད། ངས་ད་ལྟ་བར་དུ་མི་རོགས་པ་བྱེད་དགོས་ད་ཅིག་ཡོད་ར་ཅིག་འདི་བརྙན་ཐུང་གི་བརྒྱུད་ནས་སླེབས་ཡོད་ད། བརྙན་ཐུང་བརྒྱུད་ནས་རོགས་པ་བྱེད་དགོས་དེ་ཚོ་ང་དམིགས་བསལ་གྱི་ངོ་ཤེས་ཀྱི་ད་ཕ་ཡུལ་གཅིག་པ་ད་འདི་མ་རེད་ད། མི་སུ་འདྲ་བྱས་ན་སྙིང་རྗེ་དཀའ་ངལ་མྱངས་དུས་ང་རང་ལ་འདུག་སེ་རོགས་པ་སློང་དུས་མེད་རྩ་བ་ཉིད་ལས་མེད་ར། སྔོན་མ་ངས་ག་ལེ་རེད་ད་ང་ཌོ་ནེ་ཤན་ལ་སིན་ང་འདི་འདི་འདྲ་ལ་ད་ཡིད་ཆེས་བརླག་སོང་ར། ཨ་ནི་མི་མཆན་སྡུག་ཅག་སྐྱོན་གྱི་ཏིས་ཏིས་འདི་བྱས་ནས་ང་རང་རི་ཨེག་ཊིབ་ཚོ་བྱས་ན་ཨ་ནི་སྙིང་རྗེ་མི་དངོས་གནས་དཀའ་ངལ་འཕྲད་དུས་གྱོང་ར་ཡོད་དོ། ཨ་ནི་བརྙན་ཐུང་ད་ག་ཙམ་ཡིན་ནས། སྒོར་མོ་བརྗོད་ར། ཚེ་བརྗོད་ར། ཚེ་དེ་ཁར་ས། ཁ་ལོར་ད། 500000་འགྲོ་ཅིག་ཡ། 500000་འགྲོ་ཅིག་ད་ཚེ་ར། ཡིན་པ་ཡིན་ན་ད་ང་རང་ག་ཚོད་འཇོན་པ་དེ་ང་རང་གི་བྱེད་ཡ་ཡིན། ག་ཚོད་བར་དུ་བྱུང་དགོས་དེ་ང་རང་གི་ཨ་ནི་ཨ་ཅག་མོ་རང་ལ་ཕན་ཐོགས་ཐུབ་ཡ་གི་ཐབས་ཤེས་བྱེད་ད། ང་གཅིག་པུ་མ་རེད་ད། ཁྱེད་ང་ཚོ་ཚང་མ་མཉམ་དུ་བྱེད་ཡ་ར། ཨ་ནི་ག་ཚོད་བྱུང་བ་དེ་ད་ག་ར་མ་རེད། དེ་མིན་ནི་ཞུ་ཞུ་འདི་བྱེད་དགོས་ཡ་ཡོད་མ་རེད་བ། ཨ་ནི་ང་ལ་ནི་སྒོར་མོ་གཅིག་པ་ཀུན་ན་འཛུལ་གི་མ་རེད་བ། ཨ་ནི་སྙིང་རྗེ་ཁ་ཤས་དྲན་གྱི་ཡོད་ཀྱི་ཁོ་ལ་གཅིག་རག་ཡོད་ན་ཁེ་བཟང་རག་ཡོད་ན་ལས་ཞུ་ཨ། ང་ལ་རག་ཡ་ག་རེ་དགོས་ཡོད་མ་རེད། ཡིན་ནའི་ཡ་ག་རེ་ཟ་སྙིང་རྗེ་མི་གཅིག་གི་མི་ཚེ་ར་འགྲོ་ལམ་གཅིག་གི་ཕན་ཐོགས་ན་ཕན་ཐོགས་ར། ཨ་ནི་དཀའ་ངལ་ལས་དེ་ཡིན་གཅིག་མིན་གཅིག་སྨན་ཁང་ནང་ག་རེ་ཟ་ཁ་ལོར་ད། མ་ཤི་ལྷག་བསྡད་རྒྱུ་འདི་ཚོ་དཀའ་ངལ་གཅིག་པུ་མ་རེད་བ་ཡ། དཀའ་ངལ་ལས་དེ་མང་པོ་ཡོད་ར། མིང་མེད་པའི་དཀའ་ངལ་མང་པོ་ཡོད་ར། བརྙན་ཐུང་ད་ག་ཙམ་ཡིན། ཁྱོད་རང་ཚོ་རོགས་པ་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁྱོད་རང་ཚོ་བྱང་ཆུབ་སེམས་དཔའ་རེད་ཤག་ཨ་ནི་རོགས་པ་མ་གནང་མཁན་ཁྱོད་རང་ཚོ་ཡང་བྱང་ཆུབ་སེམས་དཔའ་རེད་ཤག་ཨ་ནི་ཁྱོད་རང་ཚོ་ག་ཆེ་ལབ་ན། ག་ལབ་རེད། བརྙན་ཐུང་དེ་གང་མང་བཀྲམ་རོགས་བྱེད་རོགས། ཨ་ནི་ཁྱོད་རང་ཚོ་སྒོར་མོ་པེ་ཤ་ཕུལ་བ་དང་གཅིག་པ་གཅིག་རྐྱང་རེད་ད། བརྙན་ཐུང་ག་ཚོད་ཤེར་བྱེད་ན་ག་ཆེ་ལབ་ན། སྙིང་རྗེ་སོ་སོ་ད་ཐུབ་ངེས་བྱོས་ར། ད་རོགས་པ་བྱེད་དགོས་བསམ་རྒྱུ་བྱོས་ར། བསམ་མཁན་མང་པོ་ཡོད་རེད་ད་འཛམ་གླིང་ནང་ར། སོ་སོ་ནུས་པ་ཡོད་མཁན་ཁོང་ཚོ་ལག་པ་ལ་ངའི་བརྙན་ཐུང་དེ་འབྱོར་ན་ཁོང་ཚོ་གིས་རོགས་པ་ལམ་སང་བྱེད་ཀྱི་རེད་ད། འོན་ཏེ་རེད་ད་ར། དེ་མིན་ར་ག་ཡང་མ་རེད། ང་རང་ཚོ་ཐིགས་པ་བསགས་པའི་རྒྱ་མཚོ་ལས་བྱོས། འོན་ཏེ་ཡང་དཔེ་ཕན་ཐོགས་པོ་ཡོད་རེད། བརྙན་ཐུང་ད་ག་ཚོད་ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ། ཚང་མ་ཐུགས་རྗེ་གནང་། Love you.